གཉིས་པོ་གསུང་བ་ལ་སོགས་པ་བོད་སྐད་དུ་བསྒྱུར་བ་ཅན་གྱི་རེད་གསུངས་རེད། སྐབས་དེ་དུས་ནི་དེ་ད་ལོ་ཙཱ་བ་བོད་ཀྱི་ལོ་ཙཱ་108་ལ་སོགས་པ་བཤད་རྒྱུ་རེད། དེའི་ནང་ནས་ལོ་ཙཱ་ཐོག་མ་དེ་དེ་ནི་ཐོན་མི་སམ་བྷོ་ཊ་ཁོང་རེད། སམ་བྷོ་ཊ་ཁོང་གིས་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་གསུངས་དང་མདོ་དང་རྒྱུད་སྡེ། སྤྱན་རས་གཟིགས་ཀྱི་སྐོར་རྐྱང་རྐྱང་རེད། དེ་དག་ཐམས་ཅད་དེ་དེ་ནི་བོད་ཀྱི་སྐད་ཡིག་གཉིས་ཀྱི་ཐོག་ཏུ་ལ་དེ་དུས་ནས་གཞུང་གི་བཙུགས་ཚར་སོང་བ། གཞུང་གི་བཙུགས་ཚར་སོང་བ་དང་བསྒྱུར་ཚར་སོང་བ་ཅིག་དེ་འདྲ་ཅན་གྱི་ཡིན་དུས། རྒྱལ་པོ་ཁོང་གི་སྐུ་དུས་ནས་བཟུང་སྟེ་སྤྱན་རས་གཟིགས་ཀྱི་ཆོས་སྐོར་ཐམས་ཅད་དེ་བོད་ལ་མདོ་རྒྱུད་གཉིས་ཀ་དེ་དར་ཚར་སོང་རྒྱུ་འདྲ་པོ་དང་སྲོལ་ཡོངས་སུ་འཇིག་ཚར་སོང་རྒྱུ་དེ་འདྲ་ཞིག་བྱུང་བ་རེད་གསུངས་རེད། གཉིས་པོ་གསུང་བ་ལ་སོགས་པ་བོད་སྐད་དུ་ལ་མང་པོ་ཅིག་འདི་བསྒྱུར་དགོས་བྱས་པ་རེད་གསུངས་རེད། དེ་ནས་རྒྱལ་པོའི་གི་སྤྲུལ་པ་ནཱ་རོ་དུ་མ་དང་ནི་བློན་པོ་མགར་དང་བཙན། དེ་ཡུལ་སྲུང་གི་ནི་འཕྲུལ་རྟགས་སྣ་ཚོགས་ལ་བརྟེན་ཏེ། རྒྱལ་དང་བལ་པོའི་གི་རྒྱལ་པོའི་གི་སྲས་མོ་གཉིས་དེ་ནི་བཙུན་མོ་བསུ་བའི་གི་རྫོངས་སུ་བསྟན་པའི་གི་ཚབ། རྒྱ་བཟའ་ཇོ་ཤཱཀ་རྣམ་པ་གཉིས་ལ་སོགས་པ་དང་བསྟན་སྲུང་དུ་མ། འོ་ར་ས་འཕྲུལ་སྣང་ཁང་གི་གཙུག་ལག་ཁང་གཙོས། དེ་ནི་མཐའ་འདུལ་དང་ཡོངས་འདུལ་གྱི་ནི་གཙུག་ལག་ཁང་དུ་མ་བཞེངས་ཏེ་དམ་པའི་ཆོས་ཀྱི་སྲོལ་བཏོད་སོང་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་གི་སྐུ་དུས་ལ་རྒྱལ་པོའི་གི་སྤྲུལ་པ་ཡང་ནཱ་རོ་དུ་མ་དེ་བཞེངས་ཀྱི་ཁྱད་པར་དུ། ད་ཆོས་བློན་མགར་སྟོང་བཙན་གསུངས་རྒྱབ་པ་ཅན་གྱི་དུས་ད་ལྟའི་བོད་པ་ཚང་གི་བཀའ་དྲིན་རྗེས་དྲན་འདྲ་པོ་བྱས་པ་ཡིན་ན་ཁོང་གི་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཧ་ལས་པའི་གི་སྡུག་རུས་དཀའ་ངལ་རྒྱབ་མཁན། རྒྱལ་པོའི་གི་ཞལ་རྗེས་དང་དཔང་རྟགས་དེ་སོགས་ཐམས་ཅད་ལ་ཧ་ལས་པའི་གི་མཛད་པ་ཕྱག་རྗེས་ཆེན་པོ་ཅན་དེ་ནི་མགར་སྟོང་བཙན་ཁོང་རེད་གསུངས་པ་རེད། ཁོང་གིས་ད་གཙོ་བོ་དེ་ག་འདྲ་བྱས་པ་རེད་ཟེར་བ་ཡིན་ན་ནི། ད་རྒྱ་བཟའ་ག་རེ་ཟེར་གི་རེད། རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་གཉིས་པོ་དེ་ཡང་ད་བོད་ལ་མནའ་མ་རྒྱལ་པོ་སྲོང་བཙན་སྒམ་པོ་གི་བཙུན་མོ་ལ་གདན་འདྲེན་ཞུས། དེ་ཞུས་པའི་གི་གནས་སྐབས་ན་ཐོག་མ་ཅིག་བལ་ཡུལ་ལ་ཕེབས་ནས་བལ་པོ་རྒྱལ་པོའི་གི་སྲས་མོ། བལ་བཟའ་ཁྲི་བཙུན་དེ་ནི་ཁོང་གི་བཙུན་མོ་ལ་གདན་འདྲེན་ཞུས། དེ་གི་དེ་ད་ག་རེ་ཟེར་གི་ཆོས་སྐལ་ཟེར་ན་མི་འདུག་མདོར་ན་ད། ར་མོ་ཆེ་ཡི་ཇོ་བོ། ར་མོ་ཆེ་ཡི་ཇོ་བོ་གསུངས་འདུག་ཅི་ཕྱིན། ད་ད་ལྟ་ང་རང་ཚོ་གི་གདུལ་བྱ་སྐལ་བ་དང་ལྡན་ཚད་ཐམས་ཅད་ཀྱི་ཅིག་མཇལ་རྒྱུ་བསྟན་རྒྱུ་གཏུག་རྒྱུ་ཡོད་བསྡད་པ་ཅིག་འདི་རེད། འདི་དེ་ཁོང་ཕར་གདན་འདྲེན་ཞུ་ཡོང་ཚུལ་དེ་འོ་ཁོང་གི་བཀའ་དྲིན་བྱས་ནས་གདན་འདྲེན་ཞུ་དགོས་རྒྱུ་ཅན་གྱི་རེད་གསུངས་རེད། དེའི་རྗེས་སུ་རྒྱ་བཟའ་ཀོང་ཇོ་རྒྱ་ནག་ཤར་ཕྱོགས་རྒྱལ་པོའི་གི་སྲས་མོ་དེ་རྒྱ་བཟའ་ཀོང་ཇོ་ཡང་མནའ་མ་ལ། བོད་ཀྱི་མནའ་མ་ལ་ཡར་གདན་འདྲེན་ཞུས། དེ་གི་ཅིག་འོ་ཆོས་སྐལ་ཐོག་ལ་དེ་ནི་ཇོ་བོ་ཤཱཀྱ་ཐུབ་པ་ཤཱཀྱ་མུ་ནེ་ཟེར་ནས་ད་ལྟ་ང་རང་ཚོ་གི་གཙུག་ལག་ཁང་གི་ནང་ལོགས་ལ་དེ་ནི་སྐུ་དངོས་པོ་མཇལ་རྒྱུ་ཡོད་ག་ཅིག་དེ་ཡང་རྒྱ་ནག་ནས་ཡར་གདན་འདྲེན་ཞུས་ག་རྒྱུ་ཅན་ཅིག་དེ་འདྲས་རེད་གསུངས་རེད། དེ་སོགས་དང་དེ་རྣམ་པ་གཉིས་པོ་དེ་ནི་སྤྲུལ་སྐུ་ཤཱཀྱ་ཐུབ་པ་དངོས་ཀྱི་ད་སྐུ་ཚབ་འདྲ་པོ་རེད་བསྡད་ཡོད་རེད་གསུངས་རེད། ད་འདི་སོགས་ཐམས་ཅད་སྐུ་ཚབ་ཡིན་རྒྱུ་དང་གནས་ཚུལ་འདི་སོགས་ཐམས་ཅད་ནི་འོ་ཞུས་བསྡད་ན་ཚར་ཡ་འདྲ་པོ་རྩ་ནས་ཡོད་ས་མ་རེད། དེ་ནི། ཞེ་དྲག་ཞུ་བསྡད་ན་ཕན་ཐོགས་རྒྱ་ཆེན་པོ་ཅིག་ཅི་ཡོད་ཀྱི་མ་རེད། ད་འདི་སོགས་ཐམས་ཅད་ཀྱི་ལོ་རྒྱུས་མང་པོ་བཤད་མཁན་མང་པོ་ཞེ་དྲག་རེད། དེ་ཡིན་དུས་ཕལ་ཆེར་གྱི་དགོངས་ཀྱི་ཡ་ཡོད་ཀྱི་རེད། དེ་འདྲ་ཅན་གྱི་རེད། དེ་ནས་སྤྱིར་བཏང་གི་ད་ད་ལྟ་ང་རང་ཚོ་གི་ཇོ་ཤཱཀ་རྣམ་གཉིས་གསུངས་འདུག་རྒྱུ་ཅན་གྱི་ད་ལྟ་ཇོ་བོ་ཤཱཀྱ་མུ་ནེ་དང་དེ་ནང་གི་གཅིག་གི་ར་མོ་ཆེ་གི་ཇོ་བོ་རྣམ་པ་གཉིས་པོ་དེ་དེ་བཟོ་བ་པོ་དེ་སུ་རེད་ཟེར་ན་ནི་བཟོ་བ་བི་ཤྭ་ཀརྨ་ཟེར་འདྲ་ཅིག་གི་སྤྲུལ་པའི་གི་ལྷ་བཟོ་དེ་འདྲ་རེད། ཡར་སྟེང་ལྷ་ཡུལ་ལ་ཡང་དེ་ནི་ཐོགས་མེད་དུ་ཕེབས་ཐུབ་དགོས་ཀྱི། ལྷ་ཡུལ་ནས་མར་ཕེབས་ཡོང་དུས་གང་ལ་ཡང་ལམ་སང་ཅིག་ཕེབས་དུ་ཆོག་མི་ཅིག་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རིགས་དུས་ཚོད་འདྲ་པོ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རིགས་ཀྱི་སྐུ་དུས་རེད། ཁོང་གི་སྐུ་འཁོར་བྱས་ནས་ཡར་མར་ལྷ་ཡུལ་ལ་ཕེབས་བསྡད་པ་ཅན་དེ་ད། ལྷ་བབས་དུས་ཆེན་བཤད་འོང་པའི་གནས་སྐབས་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྷ་ཡུལ་ནས་སུམ་ཅུ་རྩ་གཉིས་ལྷ་ཡི་ཕོ་བྲང་ནས་འཇིག་རྟེན་མི་ཡུལ་དུ་མར་ཕེབས་འོང་པའི་གནས་སྐབས་ན་མར་ཕེབས་ས་བྱས་པའི་གི་རྐྱེན་དང་རྐྱེན་ས་དེ་སོགས་ཐམས་ཅད་རིན་ཆེན་གསེར་དང་ས་ལེ་སྦྲམ་ལ་སོགས་པའི་གི་རིན་ཆེན་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དེ་ནས་མར་ཕེབས་ས་བྱས་པའི་ཕེབས་ལམ་གྱི་སྐས་དེ་དག་ཐམས་ཅད་དུ་བཞེངས་འདུག་མི་ཅན་དེའོ་སྤྲུལ་པའི་ལྷ་བཟོ་ཁོང་རེད། དེ་ནས་བཟོ་བ་བི་ཤྭ་ཀརྨ་ཁོང་གིས་བཟོ་རྒྱུ་ཅན་འོ་དེ་རེད། དུས་སྐབས་དེ་དུས་ནས་ཡོད་བསྡད་པ་ཅིག་དེ་རེད། དེའི་སྔ་རོལ་ན་དེ་ནི་སྐུ་འདྲ། སྐུ་དང་སྐུ་འདྲ་འདི་སོགས་ཐམས་ཅད་བཟོ་བའི་གི་ལུགས་སྲོལ་དེ་སྔ་ནས་རྩ་ནས་ཡོད་མ་རེད། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་འདྲ་སྐུ་རྣམ་པ་དེ་ནི་མང་དག་ཅིག་ད་གི་བཟོ་བ་བི་ཤྭ་ཀརྨ་ཁོང་གིས་སྤྲུལ་པའི་གི་སྒོ་ནས་བཟོས་སོང་རྒྱུ་ཅན་གྱི་ལོ་རྒྱུས་དེ་རེད། དེ་ཡིན་དུས་ད་ལྟ་ང་རང་ཚོ་ལྷ་ས་ནས་བཞུགས་བསྡད་པའི་གི་ཇོ་ཤཱཀ་རྣམ་པ་གཉིས་པོ་དེ་ཡང་དེ་ནི་སྐབས་དེ་དུས་ནས་བཟོས་བཞག་རྒྱུ་ཅན་དུ་བཟོ་བ་བི་ཤྭ་ཀརྨ་གིས་བཟོས་བཞག་རྒྱུ་ཅིག་དེ་འདྲ་ཅིག་རེད་ཟེར་ནས་དེ་ད་བཤད་ཀྱི་ཡོད་རེད། དེ་ཁུངས་དག་ལུང་འདྲེན་དུ་བཅས་པ་ཅན་གྱི་རེད་མ་གཏོགས་བྱིས་པའི་གི་གཏམ་བཤད་ཙམ་དེ་འདྲ་ཅིག་མ་རེད། དེ་འདི་སོགས་ཐམས་ཅད་ཀྱི་བཟོ་བའི་གི་ལོ་རྒྱུས་ལ་སོགས་པ་ཧ་ལས་པའི་མང་པོ་རེད། དེ་ལོ་རྒྱུས་དེ་སོགས་ཐམས་ཅད་ཀྱི་རྒྱས་འབྲིང་བསྡུས་གསུམ་གྱི་བཤད་སྲོལ་ཏོག་ཙམ་མི་འདྲ་བ་ཁག་མང་པོ་ཅིག་རེད། གང་ལྟར་རྒྱུ་ཅིག་ སྤྲུལ་སྐུ་ཤཱཀྱ་ཐུབ་པ་ད་ཐོག་མར་འཁྲུངས་ནས་བཟུང་དེ་ལ་སྐུ་ནུས་ཕལ་ཆེར་ནར་སོན་ནས་སྐུ་ནུས་རྫོགས་ཀྱི་བར་དུ་ལ་ཡང་དེ་ནས་ཀྱི་ཞལ་ཕྱི་འདྲ་པོ་ཞིག་མཐོང་མྱོང་མཁན་རིག་མྱོང་མཁན་དེ་སོགས་ཐམས་ཅད་དེ་ད་སྤྲུལ་པའི་གི་བཟོ་འབུ་ཤོག་སྐར་མ་ཁོང་ཡིན་དུས་ཁོང་གིས་ཉི་མ་གཅིག་ལ་སྤྲུལ་སྐུ་ཤཱཀྱ་ཐུབ་པ་འདི་མ་འོངས་པ་ན་མེད་སོང་ན། དེ་ངོ་ཤེས་མཁན་དང་དོན་གཏོང་མཁན་སུ་ཡང་འོང་ས་མ་རེད། དེ་ཤེས་པ་དང་དེ་མི་བརྗེད་པ་གི་བྱེད་པའི་གི་དྲན་རྟེན་དུ་དེ་ཁོང་གིས་སྐུ་འདྲ་འདྲ་སྐུ་བཟོ་གི་ཡིན་བསམ་པའི་གི་བསམ་མནོ་དེ་ཐོག་མ་དེ་གི་བཏང་། དེ་བཟོ་ན་གཏོང་བའི་གི་དུས་ནས་བཟུང་དེ་ལ་མདོར་ན་ཅིག་རོལ་པ་གཉིས་པོ་དེ་ནི་ཚངས་པ་དང་ལྷ་ཡི་ཚངས་པ་དང་བརྒྱ་བྱིན་རྣམ་པ་གཉིས་པོ་གི་ནི་དེ་ནས་གཅིག་གིས་བཟོ་དཔྱད་བྱས། གཅིག་གིས་གཡོག་པོ་བྱས། དེ་ནས་མགར་ར་མགར་གཡོག་བྱས། དེ་ནས་དེ་བཟོ་བ་པོ་གི་བཟོ་དཔོན་དེ་བཟོ་འབུ་ཤོག་སྐར་མ་གི་བཟོས་སོང་རྒྱུ་ལ་སོགས་པ་ལོ་རྒྱུས་དེ་འདྲའི་ཡོད་རེད། དེ་ནང་ཐམས་ཅད་ཀྱི་བཟོ་ནས་མདོར་ན་ཉི་མ་གཅིག་ལ་དེ་ནས་སྤྲུལ་པའི་གི་ཐུགས་ཀྱི་སྒོ་ནས་རྣམ་པ་སྐུ་འདྲ་རྣམ་པ་གསུམ་བཟོ་རྒྱུ་དེ། ཐེངས་དང་པོ་བཟོ་འོང་རྒྱུ་ཐམས་ཅད་དེ་དེ་ནས་ལྷ་ཐམས་ཅད་ཀྱི་མར་བབས་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་ད་ལྟ་འཇིག་རྟེན་མི་ཡུལ་དུ་ཡོད་ཡོད་པ་ཅིག་རེད། དེ་ནས་ཁོང་ཚོ་ལྷ་ཡི་ལུང་བསྟན་ལ་དེ་དད་པ་བྱེད་པའི་གནས་དང་དྲན་པ་བྱེད་པའི་གི་རྟེན་དེ་འདྲ་ཅིག་མི་འདུག་དེ་ལ་དགོས་ཀྱི་ཡོད་ཟེར་ལྷ་ཐམས་ཅད་མར་བབས་ནས། དེ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་གཙོ་བོ་བྱས་ནས་དེར་ཞུ་སྣ་འདྲེན་ནས་དེར་ཞུ་འགྲོ་དུས་དེ་ནས་མཐའ། དེ་ནས་ཁྱོད་ལྷ་ཡུལ་དུ་ཡར་ཕེབས་ན། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་སྐུ་ཚབ་དེ་ཚང་ཐུག་གི་ཨེ་རེད་ཟེར་སྐུ་འདྲ་ལ་ཞུ་དུས། སྐུ་འདྲ་ཞུ་རེད། ང་འགྲོ་གི་ཡིན། ང་ལྷ་ཡུལ་དུ་འགྲོ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པའི་སྐུ་ཚབ་དེ་ཚང་ངས་འོང་པ་ཞིག་གི་ཡིན་ཟེར་ནས་དེ་ནས་སྐུ་འདྲ་གི་དངོས་སུ་ཞལ་མཇལ་ནས་གསུང་ཐོས་ནས། ད་མར་ཞལ་གསུངས་ནས་ཞལ་མཇལ་ནས། དེའི་རྒྱུ་མཚན་དུ་བྱས་ན་ལྷ་ཡུལ་ལ་ཡར་གདན་འདྲེན་ཞུས་ནས་དུས་ད་ལྟ་བར་ལྷ་ཡུལ་ལ་ཡོད་ཚུལ་གྱི་ལོ་རྒྱུས་འོ་དེ་འདྲ་རེད། དེ་ནས་ཉིན་གུང་ཙམ་ལ་དེ་ནས་ཅིག་བཞེངས་སོང་རྒྱུ་ཅིག་ད་ལྟ་ཤཱཀྱ་ཐུབ་པ་ལྷ་ས་ལ་ཡོད་དགའ་རྒྱུ་ཅིག་འདི་རེད་གསུང་གི་ཡོད་རེད། ཡང་ཉིན་གུང་ལ་ཁོང་གིས་ཅིག་བཞེངས་དུས་ད་དེ་བཞེངས་ཚར་དུས་ཙམ་ནས་ཡང་ཀླུ་ཐམས་ཅད་མ་འོངས་ཀླུ་ཐམས་ཅད་ཡར་འོང་ནས་ཀླུ་ཡུལ་ལ་ད་མར་གདན་འདྲེན་ཞུ་གི་ཡིན། སྤྲུལ་སྐུ་ཤཱཀྱ་ཐུབ་པ་འཇིག་རྟེན་མི་ཡུལ་དུ་ཡོད་པ་རེད། ཁྱད་པར་དུ་དེ་ནས་བཟོ་བོ་འབུ་ཤོག་སྐར་མ་ཁྱེད་རང་མི་ཡུལ་དུ་ཡོད་དུས་མི་འདི་བཟོ་ཐུབ་ཀྱི་རེད། ཁོང་ཚོ་བཟོ་ཐུབ་ཀྱི་མེད། འདི་འདྲ་པོ་བྱིན་གྱིས་ལན་ཐག་ཐུག་ཐབས་མེད་དུས་ཙམ་ནས་དེ་ནས་ཀླུ་ཡུལ་ལ་མར་གདན་འདྲེན་ཞུ་ཆོག་ད་ཟེར་ནས་འོང་དེ་འདྲའི་སློང་མོ་བྱུང་། དེ་འདྲའི་བྱུང་དུས་ཙམ་ནས་ད་ཀླུ་ཐམས་ཅད་ཀྱིས་ཡིན་གཅིག་མིན་གཅིག་ཀླུ་ཡུལ་ལ་གདན་འདྲེན་ཞུ་དགོས་བྱུང་། མི་ཐམས་ཅད་ཀྱི་རྩ་ནས་མི་སྤྲད་པའི་གི་སྟོབས་ཀྱིས་ཀླུ་དང་མི་ལའང་རྩོད་པ་བྱུང་རབས། འོ་རྩོད་པ་བྱུང་དུས་ཙམ་ནས་དེ། སྐུ་འདྲ་ཁོ་རང་ལོག་ལ་བྲིས་བཞག་ན་ད་བདེ་སྐྱིད་ས་རེད་ཟེར་ནས་ཐག་དེའི་སྒོ་ནས་ཆོད་ཟེར་ནས་སྐུ་འདྲ་ལ་ཕར་བྲིས་བཞག་དུས་སྐུ་འདྲ་ཁོ་རང་གིས་ཞལ་དངོས་སུ་མཇལ་ནས་ད་དེ་ཀླུ་ཐམས་ཅད་ཀྱི་གསུང་རྒྱུ་དེ་མི་བདེན་པ་ཅིག་མི་འདུག་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་སྐུ་དངོས་པོ་འདི་ན་ཡོད་རེད། བཟོ་འབུ་ཤོག་སྐར་མ་ཡང་མིའི་ལུས་རྟེན་དུ་ཡོད་བསྡད་པ་ཅིག་མི་ཡུལ་དུ་རེད། ད་ང་འདྲ་པོ་བཟོ་ག་ཆོག་རྒྱུ་རེད། ད་ང་ཀླུ་ཡུལ་དུ་མར་འགྲོ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པའི་སྐུ་ཚབ་བྱེད་ཀྱི་ཟེར་ནས་ཀླུ་ཡུལ་མར་ཕེབས་སོང་བའི་གི་ལོ་རྒྱུས། དུས་ད་ལྟ་ཀླུ་ཡུལ་ཡོད་དུ་དེ་ནས་བཞུགས་ཏེ་བསྡད་ཡོད་ཚུལ་གྱི་ལོ་རྒྱུས་འོ་དེ་ཚོ་ཐམས་ཅད་འོ་རེད། དེ་ནས་དགོང་མོ་ས་རུབ་མ་རུབ་ཀྱི་མཚམས་ནས་དེ་ནས་ཡང་བསྐྱར་ཅིག་ད་བཟོ་ན་མ་གཏོགས་འགྲིག་གི་མ་རེད་ཟེར་ནས་མི་ཐམས་ཅད་ཀྱིས་སྐད་བརྒྱབ་ནས། དེ་ཁྱོད་ཀྱིས་དང་པོ་བཟོ་རྒྱུ་ནི་ལྷ་ཐམས་ཅད་ལ་ཡར་བསྐུལ། གཉིས་པ་བཟོ་རྒྱུ་ནི་ཀླུ་ཐམས་ཅད་ལ་མར་བསྐུལ། ད་འཇིག་རྟེན་མི་ཡུལ་ལ་དེ་རྩ་ནས་མ་དགོས་ན་འགྲིག་གི་མ་རེད་ཟེར་ནས་ཡང་མི་མང་པོ་ཅིག་གིས་མིའི་འཁོར་ཐམས་ཅད་ཀྱིས་རྙོག་དྲ་བཤད་དེ་ཡང་དེ་སོགས་ཐམས་ཅད་ཡང་དེ་མཐའ་མ་བཟོ་ཡོང་རྒྱུ་ཅན་དེ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་དགོང་མོ་བཟོ་རྒྱུ་ཅན་དེ་རེད་ཟེར་ནས་ད་ད་ལྟ། དེ་ནས་ལྷ་ས་ལ་ཡོད་རྒྱག་རྒྱུ་ཅིག་དེ་ཡིན་ཚུལ་གྱི་སྐད་ཆ་དེ་རེད། དེ་བཞེངས་ཚར་དུས་གོང་ལ་དགོང་མོ་དེ་ནས་ཁྱོད་ད་འཇིག་རྟེན་མི་ཡུལ་དུ་བསྡད་ན། ཨོ་འཇིག་རྟེན་མི་ཐམས་ཅད་ཀྱི་དེ་ནི་འདོད་པ་ཐམས་ཅད་སྐོང་ཐུབ་ཀྱི་ཨེ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་སྐུ་ཚབ་ཁྱོད་ཀྱིས་བྱེད་ཐུབ་ཀྱི་ཨེ་རེད་ཟེར་ནས་དེ་ལྷ་དང་མི་དང་ལྷ་མ་ཡིན་ཐམས་ཅད་ཚང་མ་དང་དེ་འདུས་ནས་དེ་ནི་གསོལ་བ་བཏབ་ནས་བཀའ་འདྲི་ཞུ་དུས་ཡང་དེ་ནི་ཇོ་བོ་ཤཱཀྱ་ཐུབ་པ་གསུང་དངོས་སུ་མཇལ་ནས་དེ་ཁོང་གིས་ཨོ། སྐུ་ཚབ་ཡོང་གི་ཡོད། གདན་ས་བྱུང་གི་རེད་གསུངས་ནས་ཨོ་དེ་ཞལ་བཞེས་གནང་སོང་བའི་གི་ལོ་རྒྱུས་དེ་འདྲ་རེད། ཨོ་ད་དེ་དུ་བཟོ་པ་གཅིག་ཡིན་བཞག་རྒྱུ་ཅན་གྱི་ཡང་སྐུ་ཚད་ཏོག་ཙམ་མི་འདྲ་བ་ཅན་གྱི་ཡང་སྤྲུལ་པའི་གི་བཟོ་པ་འབུ་ཤོག་སྐར་མས་བཟོས་བཞག་རྒྱུ་ཅན་གཅིག་དེ་དེ་ནི་ད་ལྟ་ར་མོ་ཆེ་ཇོ་བོ་ཟེར་འདུག་རྒྱུ་ཅན་དེ་རེད། དེ་ཡིན་དུས་ཙང་ནས་དེ་རྣམ་པ་གཉིས་པོ་དེ་ད་སྐད་གྲགས་ཆེ་ཤོས་འདྲ་པོ་དེ་ད་སྐད་གྲགས་ཨང་དང་པོ་ཆེ་ཤོས་འདྲ་པོ་དེ་ད་ལྟ་རྡོ་རྗེ་གདན་གྱི་དེ་ནི། མཆོད་རྟེན་ནང་ལོགས་ལ་མ་གི་ཁང་བརྩེགས་དང་པོའི་ནང་ལོགས་ནང་རྟེན་བཞུགས་དགོས་ཀྱི་ཅན་ད་རྡོ་སྐུ་འདྲ་པོ་དེ་རེད། ད་མ་གི་གི་ལོ་རྒྱུས་དེ་ལ་ཧ་ལས་པའི་གི་ལོ་རྒྱུས་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་ཡོད་རེད། མ་གི་གི་རྒྱུ་དེ་ནི། ཙན་དན་སྦྲུལ་གྱི་སྙིང་པོ་ཅན་གྱི་ཤིང་དེ་ཕྱེ་མར་དུ་འཐག་ནས་དེ་རང་འདོད་རང་བྱུང་དུ་གྱུར་སོང་བའི་གི་སྐུ་ཡིན་ཚུལ་དེ་འདྲའི་བཤད་ག་ཡོད་རེད། དེ་ད་ལྟའི་དུས་སྐབས་ལ་ཅིག་མཇལ་བ་ཅན་གྱི་ཡིན་ན་ད་རྡོ་རྗེ་གདན་གྱི་རྡོ་སྐུ་ཕུལ་ཏེ་རྩ་བ་ཉིད་ནས་ཅིག་ཤིང་ཙན་དན་སྦྲུལ་གྱི་སྙིང་པོ་དང་ཙན་དན་གཅིག་གི་རྒྱུ་ལས་གྲུབ་དགོས་རྒྱུ་ཅིག་རེད་ཟེར་ན་ནི་རྩ་བ་ཉིད་ནས་དེ་རིང་ཁ་སང་ཅིག་མི་གཅིག་གི་བློ་ཡུལ་ལ་ནི་བབས་ཐུབ་པ་འདྲ་ཅིག་ཡོད་མ་རེད། དེ་གང་ལྟར་ཀྱང་ལོ་རྒྱུས་དེ་འདྲ་རེད། དེ་ཡིན་དུས་ཕྱིས་སུ་ད་བསྟན་པ་མྱ་ངན་ལས་འདས་ཚར་བའི་རྗེས་སུ་ཆོས་རྒྱལ་ཨ་ཤོ་ཀ་ཐོག་མ་ཁོ་དཔེ་མ་སྲིད་ཀྱི་ཅིག་དམག་མང་པོ་འདྲེན། མི་མང་པོ་བསད། སྲོག་ཆགས་མང་པོ་ཞེ་པོ་ཅིག་བསད། རྒྱལ་སྲིད་རྒྱལ་ཕྲན་མང་པོ་ཅིག་གཏོར་ནས་ཁོ་རང་གི་དབང་སྒར་དུ་ཚུར་བསྡུས། དེ་རྗེས་མ་ཁོ་རང་ཅིག་ཆོས་རྒྱལ་ཡིན་དུས་ཙང་ནས་དེ་ནས། སྡིག་པ་ཐམས་ཅད་ལ་འགྱོད་པ་ཞིག་ད་ང་ཤི་མ་ཚར་གོང་གི་སྡིག་པ་དེ་སྦྱོང་མ་ཚར་ནས་དེ་ཕྱི་མའི་ཡུལ་དུ་སླེབས་སོང་ན་འགྲོ་ས་གི་ལམ་ཁ་རྡོ་རྗེ་དམྱལ་བ་མ་གཏོགས་མེད་པ་དེ་ཁོང་རང་གི་ཐག་དེ་ཆོད་དུས་ཤི་མ་ཚར་བའི་སྔོན་ནས་སྡིག་སྒྲིབ་ཐམས་ཅད་དེ་ངས་བསྲེག་བཅད་གཏུབ་གསུམ་བྱས་པ་དེ་སྦྱོང་ཚར་མེད་ཅིག་ཡིན་གཅིག་མིན་གཅིག་ཤི་གི་ཡིན་ཟེར་ནས་དམ་བཅའ་བཞག་ནས་དེ་ནི་མཆོད་རྟེན་སྟོང་རྩ་ལ་སོགས་པ་དེ་འདྲའི་བཞེངས་སོང་པའི་ལོ་རྒྱུས་ཡོད་བསྡད་པ་ནང་བཞིན་དེའི་ནང་ནས་དེ་ནི་རྒྱ་གར་རྡོ་རྗེ་གདན་གྱི་མཆོད་རྟེན་དེ་ད་གཙོ་བོ་ཞིག་ནི། དེའི་སྐབས་སུ་ནང་བསྟན་དེ་རྩོད་འགྲོ་དུས་ཙ་ནས་ནང་བསྟན་ནང་ནས་ད་གཙོ་ཆེ་ཤོས་དེ་དེ་ཅིག་རྒྱ་བལ་འབྲུག་གསུམ་ཟེར་ན་མི་འདུག་ད་རྒྱ་གར་སྐབས་དེ་དུས་བཤད་བསྡད་དགོས་ཡོད་རེད། དེ་གི་ས་གནས་ད་རྟེན་གཙོ་ཆེ་ཤོས་འདྲ་པོ་ཕ་གི་རྡོ་སྐུ་དེ་ལོ་རྒྱུས་རིང་ཤོས་ཅིག་ཡིན་དུས་ཕུ་འདི་གཙོ་བོ་བྱས་ནས་ཁོང་ཚོ་དང་པོའི་ནང་གི་ནང་བསྟན་དེ་དེ་བཞག་སོང་རྒྱུ་ཅན་རེད། དེའི་མཚམས་ནས་དེ་ནི་རྩ་ཆེ་ཤོས་འདྲ་པོ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རང་གི་སྐུ་ཚབ་བྱེད་ཀྱི་ཡིན་ཡོང་གི་ཡོད་ཟེར་ནས་ཞལ་དངོས་སུ་མཇལ་ཡོད་རྒྱུ་ཅན་གྱི་དེ་ནི་གསུང་བསྒྲགས་ཡོད་རྒྱུ་ཅན་ཡིན་ཟེར་ནས་ད་ད་ལྟ་ཇོ་བོ་ཤཱཀྱ་ཐུབ་པ་དེ་དེ་ནི་ཁོང་ཚོ་གཉིས་པའི་ནང་གི་ནང་བསྟན་བྱས་ནས་ཕུ་ན་བྱས་ནས་བཞག་སོང་རྒྱུ་ཅན་དེ་རེད། དེ་ནི་བཟོ་བོ་སྦི་ཤོག་ཀ་མེད་བཟོས་དགོས་སོགས་པའི་ད་རུང་ཁ་ཤས་ཀྱི་ཡོད་ར་གི་ལོ་རྒྱུས་རེད་དེ། དེ་སོགས་ཐམས་ཅད་ནི་འདི་ཕྱིས་སུ་ག་འདྲའི་བརླག་འགྲོ་ཡིན་ན་ནི་མི་ཤེས། སྐད་དེ་ད་བལ་པོ་རྒྱལ་པོ་ཅན་གྱི་བལ་པོའི་ཆོས་རྒྱལ་ཅིག་གིས་ཉར་འདུག་རྒྱུ་ཅན་དེ་ཡིན་དེ་ད་དེ། ད་ལྟ་བལ་པོ་རྒྱལ་པོའི་གི་སྲས་མོ། དེ་ནས་བལ་བཟའ་ཁྲི་བཙུན་དེ་བོད་ལ་མནའ་མ་གདན་འདྲེན་ཞུ་འོང་དུས་དེའི་སྐབས་སུ་དེ་ནས་སློབ་དཔོན་མགར་སྟོང་བཙན་དང་བློན་ཆེན་མགར་སྟོང་བཙན་ཁོང་གིས་བཀའ་དྲིན་བྱས་ནས་བོད་ལ་གདན་འདྲེན་ཞུས་དུས་ད་ལྟ་བར་དུ་དེ་ཡོད་དགའ་རྒྱུ་ཅན་དེ་རེད། དེ་རྗེས་མ་ཆོས་རྒྱལ་ཨ་ཤོ་ཀ་སྐུ་མྱ་ངན་ལས་འདས་ཚར་བའི་གི་རྒྱལ་རབས་མང་པོ་ཅིག་གི་རྗེས་སུ་དེ་ནས་ཤར་ཕྱོགས་རྒྱ་ནག་རྒྱལ་པོའི་གི་སྲས་པོ་དེ་འདྲའི་གི་རྒྱ་གར་ཡུལ་དུ་ཡར་འོང་རྒྱ་བོད་གཉིས་ཀྱི་རྒྱ་བོད་གཉིས་ཟེར་ན་ད་རྒྱ་དཀར་ནག་གཉིས་ཀྱི་དེ་ནས་རྒྱལ་སྲས་གཉིས་པོ་དེ་གྲོགས་པོ་བྱས། དེ་གནས་སྐོར་ཆོས་འབྱིན་དེ་སོགས་ཤིག་དེ་ནས་མར་ལོག་རན་ཁ་དེ་ལ། དེ་ཁོང་གཉིས་གྲོགས་པོ་མནའ་རྒྱག་བྱས་ཡོང་དུས་ད་ཁྱེད་རང་མར་འགྲོ་ཁ་ད་ནི་གྲོགས་པོ་མི་བརྗེད་པའི་གི་དྲན་རྟེན་ལ་ཁྱེད་རང་ག་རེ་ཁུར་གི་ཡིན་ན་ཡང་ཅ་ལག་ཅིག་མཛུབ་བཙུགས་དུས་ངས་དེ་ཤེས་ཐག་ཏུ་ཁྱོད་ལ་སྤྲད་པའི་གི་ཁས་ལེན་གི་ཡིན་ཟེར་ནས་རྒྱ་གར་རྒྱལ་པོ་དེ་གི་ཁས་ལེན་ཡོང་དུས། དེ་ནི་རྒྱ་ནག་རྒྱལ་པོ་གི་རྒྱལ་སྲས་དེ་གས་ད་རྒྱ་ནག་ལ་རྒྱ་གར་ལ་ག་ཡོད་ཚང་མ་ཅི་ཅི་ཡོད་ཚང་མ་དེ་རྒྱ་ནག་ལུང་པ་ལ་ཡོད་གཞན་དག་ཁུར་དགོས་པ་གང་ཡང་མི་འདུག་ཡིན་ན་ཡང་རྒྱ་ནག་ལ་མེད་པ་རྒྱ་གར་ལ་ཡོད་པའི་ཁྱད་ཆོས་དེ་ཁྱོད་ལ་རྟེན་བྱིན་རླབས་ཅན་གྱི་དཔེ་ཡག་པོ་དེ་འདྲ་ཁྱོད་ལ་འདུག་དེ་འདྲའི་རྒྱ་ནག་ལ་མི་འདུག་ང་དད་པ་བྱེད་སའི་གི་རྟེན་བྱིན་ཆེན་ཅིག་ད་ཨང་དང་པོ་ཅིག་དེ་ཁྱོད་སྤྲད་རྒྱུ་མ་རེད། ང་ལ་དགོས་ཟེར་ཐབས་མི་འདུག་དེ་ཚང་ཙི་དེ་ཁྱོད་ཀྱིས་ང་ལ་སྤྲད་དགོས་ཀྱི་ཡོད་ཟེར་ནས། དེ་འདྲ་བྱས་ནས། ཁོ་རྒྱལ་སྲས་གཉིས་པོ་གྲོས་བྱས། དེ་ནས་དེ་བྱས་ཡོང་དུས་ད་རྟེན་རྩ་ཆེ་ཤོས་ཤིག་དགོས་ན་ད་ཆེ་བ་ཨང་དང་པོ་དེ་ཕ་གི་གི་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ཞོག་གི་ཁོང་ཚོ་དང་པོའི་ནང་ནས་ད་ལྟ་བཞུགས་སུ་གསོལ་བཞིན་པ་དང་བཞུགས་བཞིན་པ་ཅིག་འདི་རེད། འདི་ནི་གཞན་གཞན་ལོག་ཡ་དང་ཁྱོད་ལ་སྤྲད་སྲིད་ཡ་ཡོད་མ་རེད། དེ་གཉིས་པ་དེ་ད་ཁོང་ཚོ་གཉིས་པའི་ནང་ལ་ཡོད་དགོས་པའི་གི་ཇོ་བོའི་གི་སྐུ་འདི་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་སྐུ་འདི་རེད། ད་འདི་ཁྱོད་མི་སྤྲད་ཟེར་ན་ཡང་ད་ངེད་གཉིས་ཤ་པོ་ཡིན་དུས་མ་འགྲིག་པ་ཅན་གྱི་སྤྲད་ཟེར་ན་ད་འདི་ཁུར་ཐུབ་ཐབས་སྐབས་དེ་དུས་གནམ་གྲུ་ནི་ཡོད་མ་རེད། ག་འདྲ་ནི་ཡོད་མ་རེད། ཁུར་ཐུབ་ཐབས་འགྲོ་ཐུབ་ཐབས་འདྲ་བོ་ག་འདྲ་ཅིག་ཡོང་གི་ཡོད་ན་མེད་ན། འདི་གི་ལོ་རྒྱུས་ཐོག་ནས་ཁོང་སྤྲུལ་སྐུ་ཤཱཀྱ་ཐུབ་པའི་སྐུ་ཚབ་བྱས་ནས་བསྡད་ཀྱིན་སངས་རྒྱས་པའི་གི་ལོ་རྒྱུས་དེ་འདྲ་ཡོད་པ་རེད། དེ་ནས་སྤྲད་ན་འགྲིག་གི་ཡོད་ན་མེད་ན་ཁོང་གི་ཐག་བཅད་ཐུབ་གི་མི་འདུག་དེ་ནས་གི་སྐུ་མདུན་རང་ལ་བཅར་ནས་སྐུ་ཁོ་རང་ལ་བཀའ་འདྲི་བསྐོ་བཞག་ན་ཟེར་ནས་དེ་ནས་གི་རྒྱལ་པོ་རྒྱལ་སྲས་གཉིས་ཀ་འོང་ནས་དེ་ནས་སྐུ་མདུན་ལ་ཡར་བཅར་ནས་སྐུ་འདྲ་ལ་ཡར་ཞུ་འོང་དུས་ཡང་དེ་སྐུ་འདྲ་ཁོང་རང་གི་སངས་རྒྱས་ནས་འོ་ད་ང་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདན་ཚབ་ཞིག་གདན་ཚབ་དང་སྐུ་ཚབ་འོང་མཁན་དེ་འདྲས་ཅིག་ཡིན། ཡིན་དུས་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་ཐམས་ཅད་དེ་མ་འོངས་པ་ནས་བྱུང་ནས་བྱུང་དུ་དར་བའི་གི་ལུང་བསྟན་གྲ་གྲོང་ཡོད། སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རའི་བཀའ་ནས་ཡོད་རེད། དེ་སོགས་ཐམས་ཅད་ཀྱི་ཆེད་དུ་བྱས་ཏེ་ང་འགྲོ་ན་ཆོག་གསུངས་འདུག་ཤར་ཕྱོགས་འགྲོ་ཆོག་གི་ཡོད་གསུངས་པ་ཅིག་སངས་རྒྱས་པའི་གི་ལོ་རྒྱུས་དེ་འདྲས་རེད། ཡིན་ན་ཡང་ང་གི་ཁ་ཆེམས་ཞལ་ཆེམས་གང་རེད་ཟེར་ན། ང་མ་འོངས་པ་ན་ཚུར་འོང་ནས་ང་ཡོང་གི་ཡིན། རྡོ་རྗེ་གདན་གྱི་གནས་ཀྱི་ནང་ལ་ཚུར་སླེབས་ཀྱི་ཡིན། དེ་བར་དུ་ལ་ང་བསྡད་ས་གི་ས་གནས་འདི་ན་ལ་ས་གནས་འདི་གཞན་དག་ལ་སྤྲད་ཆོག་གི་མ་རེད། སུ་ཡང་བསྡད་བཅུག་ཆོག་མ་རེད། ངའི་ཁང་པ་བདག་པོ་དེ་རྒྱབ་ནས་སྟོང་པ་བྱས་ནས་བཞག་དགོས་གསུངས་ནས་དེ་ནས་ཞལ་མཇལ་རྒྱུ་གསུང་མཇལ་རྒྱུ་དེ་འདྲ་རེད་གསུང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དུས་ད་ལྟའི་བར་དུ་ལ་རྡོ་རྗེ་གདན་གྱི་དེ་ནས་མཆོད་རྟེན་གྱི་ཁང་བརྩེགས་གཉིས་པའི་ནང་ནས་ཁོང་གི་བཞུགས་ས་བྱས་པའི་བཞུགས་གདན་ཚང་མ་སྟོང་པ་བྱས་ནས་བཞག་དགོས་རྒྱུ་མ་གཏོགས་དེ་ན་ལ་སྐུ་གསར་དུ་བཞེངས་པའི་ལོ་རྒྱུས་འདྲ་པོ་དང་ལུགས་སྲོལ་འདྲ་པོ་གཞན་ཡོད་མ་རེད། མ་བཞེངས་པའི་རྒྱུ་མཚན་འདྲ་པོ་དེ་ཁོང་རང་གི་ཇོ་བོ་ཤཱཀྱ་ཐུབ་པ་ཁོང་རང་རང་གི་སངས་རྒྱས་དགོས་པའི་གི་དེ་ནི་ལོ་རྒྱུས་དེ་འདྲ་རེད་གསུང་གི་ཡོད་རེད། རྒྱུ་མཚན་དེ་ཡིན་ཟེར་གི་ཡོད་རེད། དེ་ལ་བརྟེན་ནས་དེ་ནི་རྒྱ་ནག་ཤར་ཕྱོགས་རྒྱལ་པོ་གི་སྲས་པོ་དེ་གིས་དེ་ནི་གདན་འདྲེན་ཞུས་ནས་རྒྱ་ནག་ལ་སོང་པ་རེད། རྒྱ་ནག་ལ་དེ་ནི་ལོ་གྲངས་མང་པོ་ཅིག་འདི་བཞུགས་པ་རེད། རྗེས་སུ་རྒྱ་བཟའ་ཀོང་ཇོ་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་གིས་དེ་ནི་བཙུན་མོ་ལ་གདན་འདྲེན་ཞུས་ཏེ་དེ་སྐབས་དེ་སུ་དེ་ནི་སློབ་དཔོན་མགར་སྟོང་བཙན་ཁོང་གི་བཀའ་དྲིན་ལ་བརྟེན་ནས་འཕྲུལ་ཐབས་དང་ཐབས་ཤེས་སྣ་ཚོགས་སྤྱོད་པ་ལ་བརྟེན་ནས་ཁོང་གིས་རག་འོང་རྒྱུ་ཅན་དེ་ཡིན་དུས་འདི་གདན་འདྲེན་ཞུས་ཏེ་རྒྱ་ནག་ཤར་ཕྱོགས་ཡུལ་ནས་ཡར་བསྐོར་ནས་ད་ལྟ་བོད་ཀྱི་ཁ་བ་ཅན་དེ་ལ་སླེབས་ནས་ད་བོད་ལྷ་ལྡན་གྱི་ཞིང་ཁམས་ལ་དེ་ནི་བཞུགས་བཞིན་པ་དེ་རེད། དེ་མ་འོངས་པའི་བཞུགས་བཞིན་པའི་བཞུགས་སུ་གསོལ་འོང་པའི་སྐབས་སུ་དེ་དུས་རྒྱལ་པོ་སྲོང་བཙན་སྒམ་པོ་གིས་དེ་ནས་བཀའ་བཏང་ནས་རྒྱུ་གི་འགྲོ་སོང་ཐམས་ཅད་དེ་ང་རྒྱལ་པོ་གིས་འགྲོ་སོང་གཏོང་ཆོག་གི་རེད་ཟེར། ཡིན་ན་ཡང་དེ་ནས་བཞེངས་རྒྱུ་ཅན་དེ་ཚོ་ཐམས་ཅད་དེ་བཙུན་མོ་གཉིས་པོ་ཁྱེད་རང་གིས་ཁས་ལེན་བྱས་ནས་ཁྱེད་རང་གི་ཡུལ་ནས་ཚུར་གདན་འདྲེན་ཞུས་འོང་པ་ཅན་གྱི་དཔེར་ན། བ་བཟའ་ཁྲི་བཙུན་ཁྱེད་རང་གིས་གདན་འདྲེན་ཞུས་འོང་པ་ཅན་གྱི་ཇོ་བོ་ར་མོ་ཆེ་གི་ཇོ་བོ་དེ། མི་བརྗེད་པ་འོང་ས་ཚུར་འོང་ས་ཞེས་པའི་གནས་མི་བརྗེད་པའི་གི་ཆེད་དུ་ལ་ཁྱེད་རང་ལུང་པའི་ནང་ལ་ཁ་ཕར་བསྐོར་ནས། ཨ་ནི་ཁྱེད་རང་གི་གཙུག་ལག་ཁང་ཆེན་པོ་གཅིག་བཞེངས་དགོས་ཀྱི་རེད་གསུངས་ནས་བཀའ་གནང་། དེ་ནང་བཞིན་བྱས་ནས་ཤར་ཕྱོགས་རྒྱ་ནག་ཡུལ་ནས་ཡར་སླེབས་འོང་རྒྱུ་ཅན་དེ་རྒྱ་བཟའ་ཀོང་ཇོ་ཁྱེད་རང་གིས་འོང་ས་བཤད་ཡོད་ཤེས་ཅི་དགོས་ན་ཁྱེད་རང་བྱས་ནས་དེ་ནས་ཡང་དེ་གི་བཞུགས་སུ་གསོལ་བའི་གི་དེ་ནས་གཙུག་ལག་ཁང་བཞེངས་དགོས་ཀྱི་རེད་གསུངས། ད་ལྟ་མཐའ་འདུལ་དང་ཡོངས་འདུལ་གྱི་གཙུག་ལག་ཁང་གསུངས་ནས་ཁོང་རྣམ་པ་གཉིས་ཏེ། དེ་བཙུན་མོ་རྣམ་པ་གཉིས་ཀྱིས་བཞེངས་སོང་རྒྱུ་རེད། དེ་གི་འབྱོར་བ་འགྲོ་སོང་ཐམས་ཅད་དེ་སྲོང་བཙན་སྒམ་པོ་གོང་རིམ་རྒྱ་བཙུན་ཐམས་ཅད་ཀྱིས་གཏོང་རྒྱུ་ཅིག་དེ་འདྲ་རེད། དེ་བཞེངས་ནས་དེ་བ་བཟའ་ཁྲི་སྲོང་ད་ཅིག་ཆོས་ལ་ཧ་ཅང་གི་སྙིང་རུས་དེ་འདྲའི་མེད་མཁན་ཅིག་གི་ཡིན་ཚུལ་གྱི་ལོ་རྒྱུས་རེད། དེ་ཡིན་དུས་ལྷ་ཁང་ཡང་ཆུང་ཆུང་ཅིག་བཞུགས་ས་དེ་ལ་ཧ་ལམ་མཐའ་ཆག་ཟེར་དགོས་མ་རེད་པས། དེ་འདྲའི་ཅིག་གི་བཞེངས་ནས་དུས་ད་ལྟའི་བར་དུ་ར་མོ་ཆེ་གཙུག་ལག་ཁང་གསུངས་ཏེ་དེའི་ནང་ལ་བཞུགས་སུ་གསོལ་ལོ་ཙམ་ཅིག་བྱས་ནས་ལྷག་བསྡད་རྒྱུ་ཅིག་དེ་འདྲ་ཅིག་རེད། དེ་རྒྱ་བཟའ་ཡེ་ཤེས་ཀྱི་མཁའ་འགྲོ་མ་སྐུ་དངོས་པོ་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་མིན་ན་མི་ཤེས་ཏེ། གང་ལྟར་ཀྱང་ཅིག་རིག་པའི་གནས་ལྔ་ལ་ཐོགས་པ་མེད་གང་གི་ཧ་ལས་པའི་གི་དེ་ནས་རྒྱལ་པོ་ལས་ཀྱང་བཙུན་མོ་གི་ཅིག་ཐབས་ཀྱི་སྐོར་ཡུལ་བཞག་པ་དེ་སོགས་དང་ཅིག་དེ་ནས་ཆེ་གི་རེད་ཟེར་འདུག་གི་དེ་འདྲའི་རྒྱལ་མོ་ཅིག་བྱུང་བ་རེད། འོ་ད་དེ་གི་བཀོད་པ་དང་མཐུན་པ་བྱས་ནས་དེ་ནས་ད་ལྟ། དེ་ནས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་སོགས་ནས་ད་ལྟ་ཡང་བཞུགས་སུ་གསོལ་བཞིན་པ་ཅིག་འོ་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་དེ་འདྲ་རེད། དེ་ནས་ད་ལྟ་བར་དུ་ལ་བཞུགས་སུ་གསོལ་སོང་རྒྱུ་འདྲ་བོ་དེ་འདྲའི་ཅིག་ཡིན་དུས། དེ་ནས་ད་བར་དུ་ལ་ཡང་ད་ཇོ་ཤཱཀ་རྣམ་པ་གཉིས་པོ་དེ་མདོར་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་སྐུ་ཚབ་གདན་ཚབ་སྐུ་དངོས་སུ་དེ་ནས་བ་ཐུག་གི་ཡོད་བསམ་ནས་གོང་རིགས་ཀྱི་ཞལ་བཞེས་དམ་བཅའ་དུ་མཛད་དགའ་རྒྱུ་ཅན་གྱི་དེ་འདྲའི་ཡིན་དུས། ད་འཛམ་གླིང་ན་ཡང་ད་རྒྱ་གར་རྡོ་རྗེ་གདན་གྱི་ཕ་གི་གི་རྡོ་སྐུ་དེ་དང་། བོད་ཀྱི་ཕྱོགས་ལ་ཡོད་དགའ་བའི་ཇོ་ཤཱཀ་རྣམ་པ་གཉིས་དེ་ད་སྐུ་རྟེན་ལ་རྩ་དེ་ཆེ་དགོས་ན། ད་དེ་སང་ནས་རྩ་ཆེ་དེ་ད་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་ལྷོ་རྒྱ་འཛམ་བུ་གླིང་འདིའི་ཐོག་ལ་ད་གཏན་ནས་མེད་པའི་གི་ལོ་རྒྱུས་འདྲ་པོ་དེ་འོ་དེ་འདྲ་ཅན་གྱི་རེད། དེའི་ནང་ནས་གཉིས་པོ་དེ་ད་ལྷ་ས་ལ་ཡོད་ཡོད། དེ་སོགས་ཐམས་ཅད་ཕྱོགས་གཅིག་ནས་ཧ་གོ་རྒྱུ་དང་དོན་རྟོགས་རྒྱུ་གལ་ཆེན་པོ་རེད་ཤག་འདུག་སྐུ་རྟེན་གསུང་རྟེན་དེ་སོགས་ཐམས་ཅད་རྩ་ཆེ་ཤོས་ནི་ཕ་ན་བཞུགས་བསྡད་ཡོད་རེད། དེ་རིང་ཁ་སང་གནས་སྐོར་མཆོད་མཇལ་ཞིག་ཟེར་དུས་ཙ་ནས་དེ་སོགས་ཐམས་ཅད་ཞེ་དྲག་ཅིག་བརྩི་མ་དགོས་མཁན་འདྲ་ཞིག་ཕར་གཡུག་དེ་འདྲ་བསྐོར་རྒྱུ་དང་ཕྱག་མཆོད་འབུལ་བྱེད་དུས་དེ་ཕར་བཞག་ནས་ཅིག་ས་འགག་མགོ་རྡོ་རྡ་རྡོ་དེ་སོགས་ཐམས་ཅད་ལ་བསྐོར་ནས་ཅིག་ས་རྒྱ་རི་སྟོང་དུ་བསྐོར་འགྲོ་བསྡད་ན་དེ་འཇིགས་སྣང་ཡང་སྣང་བྱ་མི་འདྲ་མང་ཆེ་བ་དེ་སོགས་ཐམས་ཅད་རེད་བསྡད་འདུག་སྟེ། དེ་འདྲ་ཅིག་མ་རེད། མདོར་ན་སྐུ་རྟེན་གྱི་ཐོག་ནས་སོང་ནས་བཏང་ན་འཇིག་རྟེན་འཛམ་བུ་གླིང་འདིའི་ཐོག་ལ་ད་རྩ་ཆེ་དགོས་ན་དེ་སོགས་ཐམས་ཅད་ཆེ་ནས་རྩ་ནས་མེད་པའི་གི་ལོ་རྒྱུས་དེ་འདྲ་རེད། དེ་ལོ་རྒྱུས་ཀྱི་འཕྲོས་མ་འདྲ་བོ་ད་དེ་རེད། ད་མ་འོངས་པ་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་འདི་ག་དུས་རྩ་མེད་དུ་འཇིག་སོང་ན། འཇིག་པའི་གི་མཐའ་མ་དེ་ལ་དེ་ལྷ་ལྡན་ལ་འདི་བཞུགས་བསྡད་པའི་ཇོ་བོ་ཤཱཀྱ་ཐུབ་པ་དེ་ཚུར་བཞེངས་ནས་རྒྱ་གར་རྡོ་རྗེ་གདན་གྱི་མཆོད་རྟེན་ནང་ལོགས་ལ་དེ་ཁོང་ཚང་གཉིས་པོའི་ནང་ལ་ཁོང་རང་ཕར་བཞུགས་འགྲོ་རེད་གསུང་གི་ཡོད་རེད། དེ་ག་དུས་བཞུགས་ཚར་སོང་ན་དེ་དུས་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པའི་གི་གནས་ཚད་ཐམས་ཅད་རྫོགས་འགྲོ་གི་རེད། དེ་རྫོགས་ཚར་བའི་རྗེས་སུ་དེ་ནས་རྗེས་ནས་རྒྱལ་སྲས་བྱམས་པ་མགོན་པོ་དེ་དེ་ནས་ད་ལྟ་མཆོག་གི་སྤྲུལ་སྐུ་གི་ཆ་བྱད་ཅན་དེ་དེ་ནས།